ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་313་དེ་ཅིག་གསན་ན་བསམ་སོང་། དེ་བཞིན་དུ་དེ་རིང་འདི་ལ་ང་ཚོ་བརྙན་ཐུང་313་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་དེ་ག་རེ་ཟེར་ན་དེ་ཨ་རི་གི་དེ་རིང་མི་མེད་གནམ་གྲུ་ཞིག་དང་ཨ་ནི་ད་ལྟ་ར་ཤི་ཡའི་དེ་རིང་དམག་གི་གནམ་གྲུ་གཉིས་བར་ལ་ག་ད་དེ་རིང་དུང་ཁ་སོར་ཞིག་ཐེབས་རྗེས་ཨ་ནི་ད་ག་ད་དེ་རིང་ཨ་རི་གི་དེ་རིང་ད་མི་མེད་གནམ་གྲུ་དེ་ག་ད་མཚོ་ནག་པོའི་ནང་ཟག་ཡ་རོ་དང་ད་དེ་ག་ད་དེ་འདྲ་གི་དུས་སུ་ད་གནས་ཚུལ་རྙོག་དྲ་ཅན་ཞིག་ད་ལྟ་མདང་དགོང་དུ་ཅིག་བྱུང་ཡོད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་ད་ལྟའི་ཆར་ག་ད་དེ་དང་འབྲེལ་བ་ཡོད་དེ་རིང་དུས་སུ་ད་ག་ད་གནས་ཚུལ་གལ་ཆེ་བོ་དེ་ག་ད་ཅིག་ག་ད། ད་ཕེ་ན་ཡོང་བའི་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ད་ལྟའི་ཆར་ཕེ་དེ་ད་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནས་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ད་སྤྱིར་བཏང་ད་ག་ད་ད་ལྟའི་ཆར་ཕེ་དེ་ད་ཁོ་གཉིས་དམག་ས་གི་ནང་ལ་ཨ་ནི་ད་ག་ད་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་མཁན་དང་ཨ་ནི་ད་ག་ད་དེའི་འཛིང་མཁན་དེ་གི་ནང་ལ་ག་ད་ཏིག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་གི་བཟོ་འདྲ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་གི་ནང་ག་ད་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་འཛིང་གི་ཡོད་དེ་འདྲ་གི་གནས་ཚུལ་བཟོ་འདྲ་ཞིག་ག་ད་ད་སྤྱིར་བཏང་ད་ད་མདང་དགོང་དང་དེ་རིང་དེ་ཚོ་ན་སླེབས་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ད་མདང་དགོང་དུ་ད་ད་ཡང་ད་ད་དེ་ག་རེ་ཟེར་ད། ཡུཀ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཡང་ཏིས་དེ་རིང་གི་སྐད་ཆ་ད་ཏིས་གང་ལྟར་ཁྱད་མཚར་བོ་ལ་ཡང་ཏིས་སྐད་ཆ་གལ་ཆེ་བོ་རོ་ཅིག་གང་ལྟར་བཤད་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་གི་དུས་ཚོད་འདིའི་ནང་ལ་ཨ་ནི་ད་ལྟ་དེ་ཕེ་ད་ལྟ་དམག་ས་གི་ནང་ལ་གང་ལྟར་ར་ཤི་ཡ་གི་ད་ཞེད་སྣང་ཚ་བོ་ཞེ་བོ་ཞིག་འཛིང་མཁན་ཡིན་ན་རེད། ཡང་མིན་དེ་འཛིང་མཁན་དེ་གི་ནང་ལ་གང་ལྟར་ཏིས་མཚོན་ཆ་ཞེད་སྣང་ཚ་བོ་དང་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་དེ་འདྲ་ཡི་ག་ད་གང་ལྟར་ཕེ་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན་གང་ལྟར་ད། ད་ལྟ་ཛེ་ལན་སི་ཀི་ཡི་སྐད་ཆ་བཤད་སྟངས་ལ་ལྟ་བ་ན་ཨ་ནི་ག་ད་ཕེ་དམག་ས་ནང་ཏིས་ག་ད་ར་ཤི་ཡ་ལ་ག་ད་ཕམ་ཁ་ཞིག་རག་གི་ཡོད་རེད་བ། ཡང་མིན་ན་ག་ད་ཕེ་ན་ར་ཤི་ཡ་ལ་ཏིས་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ། ཡང་མིན་ན་ར་ཤི་ཡ་ལ་ག་ད་ཕེ་དམག་ས་ནང་ཏིས་ཤོར་གྱི་ཡོད་དེ་འདྲའི་ག་ད་ད་སྐད་ཆ་ཡི་བཟོ་འདྲ་རེད། ད་ལྟ་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་བཤད་ཅིག་ཆགས་ཀྱི་འདུག་བ། དཔེར་ན་ཆ་བཞག་པ་ན་ཨ་ནི་ཛེ་ལན་སི་ཀི་གིས་དེ་བཤད་ཚར་རེའི་རྗེས་ལ་དཔེར་ན་ད་རུང་ད་ལྟ་འདི་ག་རེ་ཟ། ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ག་ད་ཏིས་ཐུགས་རྗེ་གནང་འགྲོ་ལབ་ཀྱི་རེད། ག་རེ་ཐུགས་རྗེ་གནང་ལབ་ན་ཨ་ནི་ད་ག་ད་ད་ལྟ་བར་དུ་ང་ཚོ་ལ་རྒྱལ་ཁ་ཐོབ་པས་དང་ཡང་མིན་ད་ལྟའི་ཆར་ཕེ་ད་ར་ཤི་ཡ་ལ་དཀའ་ངལ་འཕྲད་ཡས་ཀྱི་ད་དེ་རིང་ག་ད་ད་ཕེ་གནད་འགག་ཐུག་ས་འདྲ་བོ་དེ་ཨ་ནི་ཁྱེད་ཚོ་གི་ངོས་ནས་ག་ད་ད་མཚོན་ཆ་མཚོན་ཆ་བཏང་ང་ཡིན་ནའང་རེད། ཡང་མིན་མཚོན་ཆ་དེ་ཚོ་ཏིས་ཞེད་སྣང་ཚ་བོ་ཡང་མིན་དེ་མཚོན་ཆ་དེ་ག་ད་དུས་ཚོད་ཏག་ཏག་ལ་བཏང་ཡས་དེ་འདྲ་ཡི་ག་ད་ད་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་དམག་མི་དེ་རིང་དཀའ་ངལ་འཕྲད་ཡས་ད་ག་ད་ཐུག་ས་གཙོ་བོ་དེ་ལ་ཐུག་ཡོད་རེད་ཟེར་བ། འོ་དེ་འདྲའི་ག་ད་ད་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཕར་ད་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལ་ག་ད་ཐུགས་རྗེ་གནང་ལབ་ཡས་རོ་དེ་འདྲའི་ག་ད་ད་སྐད་ཆ་བཟོ་འདྲ་ཡང་མདང་དགོང་དུ་ཅིག་བཤད་ཤར་བ། འོ་དེ་ཚོ་གི་ཡང་ཕེ་གནས་སྟངས་ལ་ལྟ་བ་ན་ཨ་ནི་ཡང་དམག་ས་གི་ནང་ལ་ཏིས་ག་ད་ད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་མེད་རེད་བསམ་པའི་ད་དེ་འདྲའི་ག་ད་ཕེ་གནས་སྟངས་བཟོ་འདྲ་ཅིག་ག་ད་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་ད་གང་ལྟར་ག་རེ་ཡིན་ན་མ་ན་ག་ད་ད་ལྟའི་ཆར་ཕེ་ད་ད་དམག་ས་གི་ནང་ལ་ཨ་ནི་ད་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞེ་བོ་ཞིག་ག་ད་འཛིང་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་འཛིང་ཡས་དེ་ནང་ལ་ད་གང་ལྟར་ཕན་ཚུན་གཉིས་ཆར་གཏོར་སྐྱོན་ཞེ་བོ་ཐེབས་པ་རེད། ཨ་ནི་གང་ལྟར་ཕན་ཚུན་གཉིས་ཆར་གི་གང་ལྟར་དམག་མི་ཞེ་བོ་གྲོངས་འགྲོ་གི་ཡོད་དེ་ད་གང་ལྟར་ཁོ་ནམ་རྒྱུན་ད་གང་ལྟར་ཆ་ཅན་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་ད་ལྟ་ཡང་ང་ཚོ་ད་ལྟ་དམག་ས་རང་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་གང་ལྟར་ད་ལྟའི་ཆ་ལ་འོ་རེད། ཡང་མ་ད་ལྟ་ང་ཚོ་ད་སྤྱི་ཟླ་གཉིས་པ་གི་ཟླ་གཞུག་དང་ད་ཡང་མ་སྤྱི་ཟླ་གསུམ་པ་དེ་འགོ་བཙུགས་ཚར་ཚེ་རྗེས་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་འཛིང་ཡས་ཡིན་ནའང་རེད། ཡང་མ་ཚུར་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བྱས་ཏེ་གང་ལྟར་ད་ཏིག་གང་ལྟར་ཞེད་སྣང་ཚ་རུ་བཏང་མཁན་འདྲ་བོ་ཅིག་ཆགས་སོང་ང་། འོ་དེའི་ཆ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་གྲ་སྒྲིག་ཞེ་པོ་ཅིག་བྱེད་འདུག་ལ་ད། ད་གྲ་སྒྲིག་ག་རེ་བྱེད་ཀྱི་ལབ་ན་ཨ་ནི་ཁ་སང་སྔོན་མ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་གང་ལྟར་ད་གློ་བུར་དུ་ཤུགས་ཆེ་བོ་ཞེ་པོ་ཅིག་འཛིང་རྗེས་ཨ་ནི་ར་ཤི་ཡའི་ལག་པ་ལ་ཕར་ཤོར་རྒྱུ་དེ་འདྲའི་ས་ཆ་མང་པོ་ཞེ་པོ་ཅིག་གང་ལྟར་ཡུཀ་རེན་གྱིས་ཚུར་ལེན་སོང་ང་། འོ་དེ་འདྲ་བོ་གང་ལྟར་ལེན་ཡས་ཀྱི་དེ་འདྲ་ཡང་དམག་འདྲ་བོ་གང་ལྟར་དེ་འདྲ་ཡང་ག་རེ་ད་ཐབས་ཇུས་འདྲ་བོ་ཞིག་གང་ལྟར་ད་ལྟའི་ཆ་ལ་བཏིང་གི་འདུག་ལ། རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན། ད་ལྟའི་ཆར་སྤྱིར་བཏང་དེ་ལྟར་ས་ཁུལ་བག་མུ་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་ཤུགས་ཆེ་བོ་ཞིག་འཛིང་གི་ཡོད་རེད་དེ། ཨ་ནི་དེའི་འཛིང་ཡས་དེ་ད་གང་ལྟར་ཕའི་ནང་ལ་ཁ་ལོ་ད་དུས་ཚོད་གང་ལྟར་འགྲོ་ཡས་ཆེད་དུ་ལབ་དགོས་རེད། ཡང་ན་གང་ལྟར་དུས་ཚོད་དང་མ་སོར་བཀག་ཡས་ཆེད་དུ་ད་ཁོ་ཚོ་འཛིང་གི་ཡོད་ལབ་རེད་བ། ཨ་ནི་ད་དེ་ལས་ཞེད་སྣང་ཚ་དེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ཡོད་ལབ་ད་རེད་བ། ད་དེ་ཡང་གྲ་སྒྲིག་དེ་དང་པོ་ག་རེ་བྱེད་ལབ་ན་ད་དང་པོ་དེ་ལ་དེ་ལྟར་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ད། ཁས་ལེན་བྱས་རྒྱུ་དེ་རིགས་ཀྱི་ད་མཚོན་ཆ་ཞེད་སྣང་ཚོ་ད་ལྟ་ཊེང་བཟོ་འདྲ་ཡིན་ན་རེད་ཡམ་ད་ལྟ་ང་ཚོ་ད་ལྕགས་ཁྲབ་འཁོར་ལོ་ལབ་དགོས་ར་བོད་སྐད་ནས་བཤད་རུ་བ། འོ་དེ་ཚོ་ཚང་མ་ད་ད་ལྟའི་ཆ་ལ་ག་ད་ཡུཀ་རེན་ལ་ད་ལྟ་སླེབས་རྒྱུ་རུ་བ། ཨ་ནི་དམིགས་སུ་བཀར་བྱས་ད་ག་ད་ད་ལས་ཀྱི་ཟླ་བ་དང་ཡང་མར་སྤྱི་ཟླ་4་པ་ཚོ་ནང་ལ་ད་ག་ད་དེ་ཚོ་ཚང་མ་སླེབས་པས་དེ་འདྲ་ད་ག་ད་ཕེ་ག་ད་ཕེ་ག་ད་ད་དེ་འདྲ་གི་ག་ད་ཁོ་ཚོ་གི་ཚོད་དཔག་བཟོ་འདྲ་བྱེད་དེ་ཡོད་རུ་བ། འོ་དེ་གཅིག་རེད། ཨ་ནི་ད་དེའི་མཉམ་དུ་སྤྱི་བཏང་དེ་ད་ང་ཚོ་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ལ་ད་ད་ལྟའི་ཆ་ལ་ག་ད་སྦྱོང་བརྡར་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད་བ། ཨ་ནི་སྦྱོང་བརྡར་དེ་ཡང་ད་ག་ད་དམིགས་སུ་བཀར་བྱས་དེ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་བཞག་རྒྱུ་ད་དེ་འདྲའི་ད་བཏང་ཡ་ཡིན་རྒྱུ་དེ་རིགས་ཀྱི་ད་ང་ཚོ་ལྕགས་ཁྲབ་ཀྱི་འཁོར་ལོ་ཡིན་ན་རེད། ཡང་མར་སྤྱི་བཏང་གི་མཚོན་ཆ་ད་ག་ད་དེང་དུས་ཀྱི་མཚོན་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་ད་གང་ལྟར་བེད་སྤྱོད་གང་འདྲ་བཏང་བཟོ་ཡས་སྒང་ལ་ཨ་ནི་ད་ལྟའི་ཆ་ལ་སྦྱོང་བརྡར་སྤྲད་དང་སྤྲད་བཞིན་པ་ཡིན་ལ་རེད། དཔེར་ན་ཆ་བཞག་ན་ད་ང་ཚོ་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་སི་པེན་ཡོད་བ། ཨ་ནི་སི་པེན་ནང་ལ་སྦྱོང་བརྡར་ཞེ་པོ་སྤྲད་ཀྱི་ཡོད་རེད། ཨ་ནི་སི་པེན་ཙམ་མ་ཡིན་པ་ཨ་ནི་ཡུ་ཀེ་ད་ལྟ་ཡུ་ཀེ་ནང་དུ་དབྱིན་ཇི་རེད་བ། ཨ་ནི་ད་ལྟ་ང་ཚོ་པོ་ལན་རེད་བ། འོ་དེ་ཚོ་ནང་ལ་ད་ལྟའི་ཆ་ལ་ཁོང་ཚོ་ལ་སྦྱོང་བརྡར་ཞེ་པོ་གང་ལྟར་ཕེ་ནང་སྤྲད་བསྡད་ཡོད་རེད་བ། འོ་དེ་ཚོ་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཕར་ཡང་ར་ཤི་ཡ་ལ་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲས་གང་ལྟར་ད་ཕེ་གྲ་སྒྲིག་ཅིག་བྱས་དང་བྱེད་བཞིན་པའི་སྒང་རེད་ཤག་གང་ལྟར་ད་ལྟའི་ཆ་ལ་དེ་འདྲས་ཀྱི་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མར་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་ཕལ་ཆེར་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཤུགས་ཆེ་འཛིང་ཡས་དེ་ཕལ་ཆེར་ཡང་མིན་ན་སྤྱི་ཟླ་ག་ལ་ང་ཚོ་གི་4་པ་གི་ད་ཟླ་གཞུག་ལ་འགོ་བཙུགས་ཀྱི་ལབ་རེད་བ། ཡང་མར་སྤྱི་ཟླ་5་པ་གི་ད་ང་ཚོ་ཟླ་འགོ་རེད་བ། འོ་དེ་ཚོ་ལ་ད་ཕལ་ཆེར་འགོ་བཙུགས་ཐུབ་ཁག་པོ་རེད་ལབ་རེད་བ། ད་དེ་ཡང་འགོ་བཙུགས་ཡས་ལ་ནི་དེ་ལས་སླ་པོ་དེར་གས་འགོ་ལམ་སང་བཙུགས་ཐུབ་ཡས་གས་ཡོད་མ་རེད་བ། ཨ་ནི་ད་དང་པོ་དེ་ལ་དཔེ་ཐབས་ཇུས་ཚང་མ་བཏིང་དགོས་རེད། འཆར་གཞི་ཚང་མ་བཏིང་དགོས་རེད། ད་འཛིང་ང་ན་ས་ཆ་ག་རེ་ཕྱོགས་ནས་འཛིང་ཡས་ཟེར་བ། ཨ་ནི་དེ་འཛིང་སྐབས་སུ་ཨ་ནི་མཚོན་ཆ་ག་རེ་ག་རེ་བེད་སྤྱོད་བྱེད་ཟེར་བ། ཨ་ནི་དམག་མི་ག་རེ་ག་རེ་བཏང་ལ་ད་ཐབས་ཇུས་ཚང་མ་ཨ་ནི་འཆར་གཞི་ཚང་མ་བཏིང་དགོས་རེད་བ། འོ་དེ་འདྲས་ཀྱི་ད་གནས་སྟངས་ཅིག་ལ་ཁོང་ཚོ་གི་གཞི་བཞག་བྱས་ཨ་ནི་ཡང་མིན་ན་སྤྱི་ཟླ་4་པ་གི་ཟླ་མཇུག་ཡང་མིན་ན་སྤྱི་ཟླ་5་པ་གི་ཟླ་འགོ་དེ་ཚོ་ལ་ཕལ་ཆེར་འགོ་བཙུགས་ཐུབ་ཁག་པོ་རེད་ལབ་ནས་དེ་འདྲས་གང་ལྟར་ད་ཁོང་ཚོ་ཡི་ཚོད་དཔག་འདྲ་བོ་ཅིག་བྱེད་བསྡད་འདུག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ལབ་དགོས་རེད་ཡམ་དེ་ད་དམག་གི་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ཁོང་ཚོ་གིས་ད་གལ་སྲིད་ད་ལན་ཡུཀ་རེན་གྱི་ངོས་ནས་ད་ཤུགས་ཆེ་བོ་འཛིང་ཡས་འགོ་བཙུགས་པ་ན་ད་དེ་ཕལ་ཆེར་ཁོང་ཚོས་ག་ནས་འཛིང་ཡས་འགོ་བཙུགས་པའི་ཉེན་ཁ་ལབ་ན། ད་ལྟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དང་ཛ་ཧྥུ་རི་ཤི་ཡོད་བ། ཨ་ནི་ཛ་ཧྥུ་རི་ཤི་ནས་ད་འགོ་བཙུགས་པའི་ཉེན་ཁ་ཡོད་ལབ་རེད་བ། ད་དེ་ཡང་ད་ལྟ་དེ་ཛ་ཧྥུ་རི་ཤི་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན། ཨ་ནི་ཛ་ཧྥུ་རི་ཤི་འགྲམ་ད་ག་རང་ཡོད་རྒྱུ་དེ་ཡུཀ་རེན་གྱི་གྲོང་ཁྱེར་དུ་ད་ལྟ་མེ་ལི་ཀྲོ་པོལ་ལབ་མཁན་དེ་རེད་གྲོང་ཁྱེར་ཞིག་འདུག་བ། འོ་ད་དེ་ད་ལྟའི་ཆར་ར་ཤི་ཡའི་ལག་པ་གིས་བཟུང་བསྡད། ད་ར་ཤི་ཡའི་དམག་མིས་བཟུང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ནང་ལ་ར་ཤི་ཡའི་དམག་མི་མཚོན་ཆ་ཉར་ཡ་ཡིན་ན་རེད་ཡམ་དེའི་ནང་མཚོན་ཆ་ཉར་རྗེས་ཨ་ནི་ད་གང་ལྟར་ད་ར་ཤི་ཡ་ད་ཡུཀ་རེན་ནང་ལ་ཡོད་དེ་ར་ཤི་ཡའི་དམག་སྒར་མང་པོ་ཞིག་ལ་དེ་ནི་མཚོན་ཆ་དེ་བཏང་བཞག་ཡོད་རེད་བ། ད་ཕར་ཚུར་གང་ལྟར་བཏང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཛ་ཧྥུ་རི་ཤི་ལ་ཤུགས་ཆེ་བོ་འཛིང་རྗེས་ཨ་ནི་མེ་ལི་ཀྲོ་པོལ་ཚུར་ལེན་བཞག་ཨ་ནི་དེའི་ནང་ལ་ཡོད་ར་ཤི་ཡ་ད་དམག་སྒར་ཏག་ཏག་བཟོས་ཡང་ན་ལ་ཡང་མིན་ན་དེའི་ནང་ལ་ཡོད་ར་ཤི་ཡའི་དམག་མི་ཚང་མ་ཕར་ཕུད་ཡས་དེ་འདྲའི་གང་ལྟར་ད་ཐབས་ཤེས་ཅིག་བྱེད་ཀྱི་ད་དེ་འདྲའི་གང་ལྟར་ག་ལ་ད་དེ་འདྲའི་གང་ལྟར་ད་ཅིག་ཡོང་ཡས་ཀྱི་གང་ལྟར་ཚོད་བགམ་འདྲ་བོ་ཅིག་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ཞིག་གང་ལྟར་བྱེད་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ང་ཚོ་གལ་ཆེ་བོ་དེ་ག་རེ་འགོ་ཚུགས་ལབ་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཡུཀ་རེན་གྱི་ངོས་ནས་གྲ་སྒྲིག་ཤུགས་ཆེ་བོ་ཞིག་བྱས་ཡོད་རེད་བ། ཨ་ནི་དེའི་གྲ་སྒྲིག་དེ་ད་གང་མགྱོགས་མགྱོགས་གང་ལྟར་འགོ་བཙུགས་ཡས་ཡིན་པའི་དེ་འདྲ་ད་གང་ལྟར་གནས་ཚུལ་ཞིག་ཐོན་གྱི་འདུག་བ། ཨ་ནི་དམིགས་བསལ་དམིགས་སུ་བཀར་བྱས་དེའི་གྲ་སྒྲིག་བྱས་ཏེ་ང་ཚོ་དབྱིན་ཇིའི་སྐད་ནས་བཤད་པ་ན། Counter offensive ལ། Counter offensive ལ་རྡོག་རྡོག་བྱས་ན། ད་ཕར་བཀག་ཡ་ཨ་ནི་བཀག་ཡ་ཙམ་མ་ཡིན་པ་ཨ་ནི་ད་ལྟ་བར་དུ་ཟ་ས་རྒྱུ་ས་ཆ་ཚུར་ལེན་ཡ་གི་ད་དེ་འདྲ་གི་འཆར་གཞི་གཉིས་པ་དེ། འཆར་གཞི་དང་པོ་དེ་ཁ་སང་ཉི་མ་བྱས་རྗེས་ས་ཆ་མང་པོ་ཚུར་ལེན་ཚར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་འཆར་གཞི་གཉིས་པ་དེ་བཏིང་གི་ཡོད་རེད་ཟེར་གང་ལྟར་དེ་འདྲ་གི་ད་གནས་ཚུལ་ཅིག་ཐོན་བསྡད་འདུག་བ། དེ་བྱས་ད་ད་ལྟ་ཡུཀ་རེན་གྱི་ངོས་ནས་གནས་ཚུལ་གྱི་ད་དེ་འཆར་གཞི་བཏིང་གི་ནང་ལྟར་གྱི་ད་ག་དུས་འཛིང་གི་ཡོད་ན་མེད་ན་ད་ང་ཚོ་ད་ལྟ་ཡོང་བཞིན་པའི་ད་ཕྱི་ཟླ་3་4་པ་5་པ་ནང་ལྟ་ཡ་འདྲ་བོ། ད་གསུམ་པ་ད་རྫོགས་འགྲོ་བྱེད་ཡོད་རེད་བ། ཨ་ནི་ད་བཞི་པ་ལྔ་པ་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་གང་ལྟར་ག་རེ་ཡིན་ནམ་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འགོ་ཚུགས་འདུག་ལབ་ན། ད་གང་ལྟར་ཁོ་གཉིས་ཀྱི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་ཁོ་གཉིས་གང་ལྟར་དམག་དེ་ཤོར་བྱས་ད་ལོ་གཅིག་བརྒལ་འགྲོ་གི་ཡོད། ད་ལོ་གཅིག་བརྒལ་བ་ཙམ་མ་ཟད་ད་གང་ལྟར་རྦད་དེ་ད་ཟླ་བ་གསུམ་ལོ་གཅིག་དང་ཟླ་བ་གསུམ་བཞི་ཞིག་གང་ལྟར་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་གི་ད་ཟླ་བ་གསུམ་ལ་ཟླ་བ་གཉིས་གཅིག་གཉིས་ཤིག་གང་ལྟར་འགྲོ་བསྡད་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ལབ་དགོས་རེད་ཡམ་ད་ལྟ་ང་ཚོ་ད་དེ་གང་ལྟར་མི་གལ་ཆེ་མང་པོ་ཞེ་པོ་ཅིག་གིས་ད་བསམ་ཚུལ་སླེབས་ཀྱི་རེད། བསམ་ཚུལ་ག་རེ་སླེབས་ཀྱི་ལབ་ན་ད་ད་ལྟ་གི་དུས་ཚོད་དེ་ལ་ད་དམག་མཚམས་བཞག་གི་དེ་དུས་ཚོད་སླེབས་ཤག་ལབ་རེད་བ། དམག་མཚམས་བཞག་གི་ཡིན་ནའང་རེད། ཡང་མིན་ན་ཕན་ཚུན་གཉིས་བར་ལ་དེ་འདྲ་གི་གྲོས་མོལ་བཟོ་འདྲ་བྱས་རྗེས་ད་གང་ལྟར་དཀའ་ངལ་དེ་སེལ་ལ་དུས་ཚོད་སླེབས་ཤག་ཟེར་དེ་འདྲ་གང་ལྟར་ད་བསམ་ཚུལ་བསྟན་མཁན་ཡོང་གི་ཡོད་རེད་བ། ཨ་ནི་བསམ་ཚུལ་བསྟན་པ་ཙམ་མ་ཟད་ཨ་ནི་ད་དེ་གི་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་དེ་ཡི་ད་ང་ཚོ་དཔོན་རིགས་གལ་ཆེ་བོ་དེ་ཚོ་ཁོ་རང་ཚོ་ངོས་ནས་ད་ཕར་གང་ལྟར་སྒྲོམ་གཞི་འདྲ་བོ་སྤྲད་ཡ། སྒྲོམ་གཞི་ག་རེ་སྤྲད་ལབ་ན་ཨ་ནི་གལ་སྲིད་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་གྲོས་མོལ་འདྲ་བྱས་པ་ན་ཨ་ནི་དེའི་གྲོས་མོལ་དེ་ག་འདྲ་འདྲ་བོ་བྱེད་དགོས་རེད་ལབ་ནི་ག་ལ་ཨ་ནི་ཁོ་ཚོ་གི་སྒྲོམ་གཞི་སྤྲད་ཀྱི་ཡོད་རེད་བ། ད་དེ་ཡང་སྒྲོམ་གཞི་དེ་ག་རེ་སྤྲད་ལབ་ན། ད་ད་ལྟ་གི་དུས་ཚོད་དེ་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་ད་དམག་མཚམས་བཞག་ག་ཡིན་ན་ཡང་མིན་ཁོ་གཉིས་བར་ལ་དེ་འདྲ་གི་གྲོས་མོལ་བྱེད་ག་ གྲོས་མོལ་ས་ཆ་དཀའ་ངལ་སེལ་ལ་ཨ་ནི་ཁོ་རང་གཉིས་ཐད་ཀར་ཚུར་བྱེད་ཐུབ་ཡ་དེར་གལ་ཡ་མ་ལ་ད་དེ་ཁག་པོ་ཡང་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་རྒྱབ་ལོགས་ལ་100%ད་རོགས་པ་བྱེད་མཁན་དེར་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཁོང་ཚོ་ངོས་ནས་ད་ལྟའི་ཆ་ལ་ད་བསམ་ཚུལ་གལ་ཆེ་ཤོས་ག་རེ་བཏོན་ལབ་ན་ད་རོགས་པ་བྱེད་མཁན་ད་ལྟའི་ཆ་ལ་གལ་ཆེ་ཤོས་ད་ང་ཚོ་ནེ་ཊོ་གི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་བཞི་དེ་རེད་ལབ་ད་རེད་བ། ད་སྤྱིར་བཏང་དེའི་རྒྱལ་ཁབ་བཞི་དེ་མིང་ལ་སྔོན་མ་བྱས་ན་ནེ་ཊོ་གི་ཀོཌ་ལབ་ཀོཌ་ཀོཌ་ལབ་ན་ད་ང་ཚོ་བཞི་འདྲ་ལབ་ཀྱི་རེད་བ། ད་སྤྱིར་བཏང་ད་ད་ལྟ་གི་དུས་ཚོད་ད་ཆབ་སྲིད་ཀྱི་འཕོ་འགྱུར་ལ་ལྟོས་པ་ན་ཀོཌ་ལབ་མཁན་དེ་ད་རྒྱ་གར་དང་ད་ལྟ་ཇ་པན་དང་ཨོ་སི་ཀྲི་ལི་ཡ་དང་ད་ལྟ་ཨ་རི་ཁོང་ཚོ་བཞི་ཆགས་ཀྱི་ཡོད་དེ། ཡིན་ན་ཡང་ད་ལྟ་གི་དེ་ལྟར་ག་རེ་ཟེར་དུས་གནས་ཚུལ་དབྱེ་ཞིབ་པ་དེ་བསམ་ཚུལ་བཏོན་ཡིན་དེའི་ཀོཌ་དེ་ལབ་ཀྱི་ཡོད་མ་རེད། ད་དེ་ག་རེ་ཀོཌ་ལབ་ཡོད་ཟེར་ན་ད་ལྟ་ནེ་ཊོ་ནང་ལ་ཡོད་རྒྱུ་ཀོཌ་ད་ཀོཌ་ཨིན་ཇི་སྐད་ལ་འོ་ང་ཚོ་བཞི་དེ་ལབ་ཀྱི་རེད་བ། ད་དེ་སུ་ཆགས་ལབ་ན་ད་ཨ་རི། ཨིན་ཇི། ཧྥ་རན་སི། འཇར་མ་ནི་རེད་བ། འོ་ཁོང་ཚོ་བཞི་གི་ངོས་ནས་ད་འགན་འཁུར་བྱས་ད་དམག་མཚམས་བཞག་ཐབས་ཤེས་བྱེད་དགོས་ལབ་རེད་བ། ཨ་ནི་ཁོང་ཚོ་བཞི་ད་འགན་གཙོ་བོ་དེ་ཁོང་ཚོ་ཁུར་ལ་རེད་བ། ཨ་ནི་དེ་གི་མཉམ་དུ་ད་ཁོང་ཚོ་ཙམ་མ་ཡིན་པ་ཨ་ནི་ད་ཤར་ཡུ་རོབ་ནང་ལ་ཡོད་ཤར་ཡུ་རོབ་ནང་ལ་ཡོད་ཡང་རྒྱལ་ཁབ་ཁ་ཤས་དང་ཁོང་ཚོ་མཉམ་དུ་ད་འགན་སོར་འཁུར་དགོས་ལ་རེད། ད་ག་རེ་ཟེར་ན་ཤར་ཡུ་རོབ་རྒྱལ་ཁབ་དཔེར་ན་པོ་ལན་འདྲ་བོ་རེད། ཨ་ནི་བལ་ཊིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རིགས་རྒྱལ་ཁབ་གསུམ་ཅིག་ཡོད་རེད་བ། འོ་ཁོང་ཚོ་ཡིན་ན་ད་མཉམ་རུབ་ཚོ་ལ་འཛུགས་བྱས་ཨ་ནི་ད་དཀའ་ངལ་སེལ་ཐབས་ཤེས་བྱེད་དགོས་ལ་རེད་བ། ད་དེ་ཡང་ད་ལྟ་ང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚོ་མཉམ་དུ་ཁྲིད་གས་གནད་འགག་ག་པར་ཐུག་ལབ་ན་ཨ་ནི་ད་ལྟ་འདི་ག་རེ་ཟ། ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་ནས་ཡིན་ན་རེད་ཡམ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་གི་ད་གང་ལྟར་ཁ་ལོ་ད་ཕེ་ད་དཀའ་ངལ་གཉིས་པ་ཡོང་ས་རེད་བ། དེ་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་དུ་ཆགས་ཀྱི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་དཀའ་ངལ་ཡོང་ས་ད་ག་རང་གི་སྐུ་ཚབ་མེད་པ་ལ་ཨ་ནི་ནུབ་ཡུ་རོབ་ཀྱི་དེ་རེད་ད་ང་ཚོ་དཔེར་ན་ད་ག་རེ་ཟ་འཇར་མ་ནི་ཧྥ་རན་སི་འདྲ་བོ་དང་དབྱིན་ཇི་ཁོང་ཚོ་གི་ཐག་གཅོད་འདྲ་བོ་བྱས་ཡང་མ་འདི་རྒྱ་ཨ་རི་ཐོག་ནས་ཐག་གཅོད་བྱས་ཡོད་ན་ཨ་ནི་དེ་ཏག་ཏག་ཞེ་དྲག་བསྡད་ཀྱི་མ་ལབ་རེད། རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ཡང་ཚུར་མཉམ་དུ་ཁྲིད་བྱས་ཨ་ནི་དཀའ་ངལ་དེ་སེལ་ཐུབ་ན་ཡག་པོ་ཡོད་ལབ་རེད་བ། ཨ་ནི་ཡང་དེ་ལབ་ཡི་སྐབས་སུ་ཡང་དེ་དཀའ་ངལ་དེ་སེལ་སྐབས་སུ་ཨ་ནི་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་དང་ཨ་ནི་ཨ་རི་གཅིག་པུ་ཆགས་ན་ཨ་ནི་ཡང་དེ་ཏག་ཏག་མ་བྱས་ན་ཆགས་ཀྱི་འདུག་ལ། ཡང་རྦད་དེ་ཚང་མ་ཡུ་རོབ་ཀྱི་ཐག་བཅད་མཁན་རེད། ཡང་ཚང་མ་ཡུ་རོབ་ཀྱི་ཐེ་ཇུས་བྱེད་མཁན་རེད་ཆགས་ཀྱི་འདུག་རེད་བ། འོ་དེའི་སྐབས་སུ་ཡང་ཁོས་ད་ལྟ་བསམ་ཚུལ་ག་རེ་བཏོན་ལབ་ན་ཨ་ནི་དེའི་ནང་ཡག་ཤོས་བྱུང་བ་ན་ཨ་ནི་ད་ལྟ་ང་ཚོ་དེ་ད་ལྟ་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་རྒྱ་གར། རྒྱ་ནག་རེད་བ། འོ་ཁོང་ཚོ་མཉམ་དུ་ཡོང་ཐུབ་ན་ཡག་པོ་ཡོད་ལ་རེད་བ། ཨ་ནི་ཨེ་ཤི་ཡའི་རྒྱལ་ཁབ་ཙམ་མ་ཡིན་པ་ཨ་ནི་ད་ལྟ་ང་ཚོ་ད་ལྷོ་ཨ་མེ་རི་ཀའི་ད་ལྟ་ང་ཚོ་ད་བའི་ནང་ལ་ད་དུས་རྒྱལ་ཁབ་སྟོབས་ཆེ་བོ་དཔལ་འབྱོར་གང་ཐིག་ཤུགས་ཆེ་ད་བྷྲ་ཟིལ་ཆགས་རེད་བ། འོ་ཁོང་ཚོ་ད་མཉམ་དུ་ཡོང་རྗེས་གང་ལྟར་ད་དེ་འདྲ་གྲོས་མོལ་སོགས་ལ་བྱས་ཡིན་ན་རེད། ཡང་མ་ནི་གྲོས་མོལ་བྱས་ག་ལ་སྒྲོམ་གཞི་སོགས་ལ་ཞིག་བཏིང་དགོས་རེད་ལབ་ནི་དེ་འདྲའི་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གི་ད་གང་ལྟར་བའི་བསམ་ཚུལ་དེར་ཡོང་བསྡད་འདུག་བ། ད་ཡིན་ན་དེ་བསམ་ཚུལ་ཡོང་བ་ནང་ལྟར་གི་ད་གང་དེ་འདྲ་ཡང་བའི་དེ་བའི་གྲོས་མོལ་ས་བྱེད་ཐུབ་ཀྱི་ཡོད་ན་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ལྟར་ད་བའི་གང་ལྟར་ད་བསམ་ཚུལ་སོགས་ལ་ཅིག་གང་ལྟར་ད་ལྟའི་ཆ་ལ་ཅིག་ཡོང་བསྡད་འདུག་བ། དེ་བྱས་ན་དེ་ཡིན་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ག་ལ་ཞེ་བོ་བརྩི་མཁན་ཡིན་ན་རེད། ད་ལྟ་པུ་ཏིན་གྱི་ད་ཉེ་ཤེས་འདྲ་བོ་དེ་རེད། ད་ང་ཚོ་མི་གལ་ཆེ་བོ་དེ་ད་ཆེ་ཆེན་གྱི་ལི་ཌར་དེ་ད་རམ་ཛན་ཀ་ཏུ་རོ་ལབ་མཁན་དེ་མི་རྒྱ་རྒྱ་བོ་རུ་ཞེད་སྣང་ཚ་བོ་ཅིག་འོ། ཨ་ནི་དེ་གི་མི་དེ་ཁ་སང་གི་མ་ཏིག་སུ་ན་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་མ་ཁོ་ལ་དུག་སུ་ར་ཕོག་ཡོད་པའི་དེ་རིགས་ཀྱི་གནས་ཚུལ་མང་པོ་ཞེ་བོ་ཞིག་ཁ་སང་གི་མ་ཐོན་སོང་ང་། འོ་ད་དེའི་གནས་ཚུལ་དེ་ཁ་སང་གི་མ་ད་ཐོན་དེ་རེད་དེ། ཨ་ནི་ཡང་མདང་དགོང་དང་སྒོ་ནས་ད་ལྟ་དེ་ད་ཆེ་ཆེན་གྱི་འགོ་ཁྲིད་དེ་མ་ཐོན་རྗེས་ཨ་ནི་ཁོ་ཡི་གཙང་མ་བཟོ་ར་བཟོས་རེད། གཙང་མ་ག་རེ་བཟོས་ལབ་ན་ཨ་ནི་ང་རྩ་བ་ཉིད་ནས་ན་མེད་ཟེར་བ། ཨ་ནི་ང་ཐང་མ་ཐང་རྐྱང་ཡིན་ཟེར་བ། ཨ་ནི་ཐང་མ་ཡིན་པ་ཙམ་མ་ཟད་སྔོན་མ་ལས་ང་རྦད་དེ་གཟུགས་པོ་ད་ལྟའི་ཆ་ལ་རྦད་དེ་ཡག་ག་ཡོད་དོ། དེ་འདྲའི་གང་ལྟར་ཁོས་འགྲེལ་བཤད་རྒྱག་རེད་བ། ཨ་ནི་དེའི་འགྲེལ་བཤད་རྒྱག་ཙམ་མ་ཟད་ཨ་ནི་གང་ལྟར་རྦད་དེ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་གང་ལྟར་མཐའ་མའི་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་པའི་ཆེད་དུ་ཨ་ནི་ཁོས་རྦད་དེ་ད་ག་རེ་ནས་བློས་གཏོང་བྱས་མདོག་མདོག་ཡིན་ན་ཡང་ན་རྦད་དེ་གང་ལྟར་རྦད་དེ་མུ་མཐུད་འཛིང་གི་མདོག་མདོག་དེ་འདྲའི་གང་ལྟར་ཁོས་སྐད་ཆ་སོགས་ཀྱི་མདང་དགོང་དུ་བཤད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་ཡང་མདང་དགོང་དུ་དེ་རིང་ཡང་རྦད་ད་གནས་ཚུལ་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ཐེངས་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་ཁ་སང་དུ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་གྱི་ད་ལྟ་ཡུཀ་རེན་ལ་དེ་འདྲ་གི་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ལབ་དགོས་རེད། ཡང་ད་ལྟ་ང་ཚོ་ཨིན་ཇི་སྐད་ཤོད་ཊེང་དེ་ཚོ་ག་ལ་གང་འཚམ་བཏང་ང་ཡིན་པའི་དེ་རེད། ད་གང་ལྟར་ཕའི་ཐག་གཅོད་སོགས་ལ་ཅིག་བྱུང་སོང་ང་། ཨ་ནི་དེ་བྱུང་བ་ནང་ལྟར་གྱི་ད་ལྟའི་ཆར་དེ་གི་ལྕགས་ཁྲབ་འཁོར་ལོ་བཏང་མཁན་གྱི་རྒྱལ་ཁབ་དེ་ཡང་མང་རུ་འགྲོ་གི་འདུག་ལབ་རེད་བ། ཨ་ནི་མང་རུ་འགྲོ་བ་ལ་བརྟེན་རྗེས་ཨ་ནི་ད་མཐའ་མ་དེ་ལ་ཕལ་ཆེར་ད་ཚང་མ་བསྡོམས་པ་ཡིན་ན་ཨ་ནི་དེ་ད་ལྟ་འཇར་མན་གྱི་ཊེང་དེ་ལ་ད་ལེ་པར་2ལབ་ཉིན་རེད་བ། འོ་དེ་ཚང་མ་བསྡོམས་པ་ན་ཕལ་ཆེར་150ཙམ་ཕར་ཡུཀ་རེན་ལ་ད་གང་ལྟར་སླེབས་ས་རེད་ལབ་ནི་དེ་འདྲའི་གང་ལྟར་སྐད་ཆ་སོང་ཞིག་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་དེ་འདྲའི་བདེ་སྲུང་བཀའ་བློན་ལོ་ཡིད་ཨོ་སི་ཊིན་གྱིས་དེ་འདྲ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ན་གང་ལྟར་ད་ལྟའི་ཆ་ལ་ད་ད་དེ་ག་རེ་ཟ་དེ་ཊེང་བཏང་མཁན་གྱི་རྒྱལ་ཁབ་དང་ཏིག་ཙམ་མང་རུ་འགྲོ་གི་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་ད་དེའི་མཉམ་དུ་ད་ལྟ་ག་རེ་ཟ་ད་ལྟ་དེ་ཡུཀ་རེན་གྱི་རེ་བ་ཞེ་པོ་རྒྱག་ག་ཡི་དེ་ཨ་རི་གི་ད་དམག་གི་གནམ་གྲུ་ཞེད་སྣང་ཚོ་ད་ལྟ་དེ་F-16ལབ་ཉིན་རེད་བ། འོ་དེའི་གནམ་གྲུ་དེ་ཡང་ད་ད་ལྟའི་ཆ་ལ་གང་ལྟར་ཡང་ བཏང་ཡས་སྒང་ལ་དེ་འདྲས་ཀྱི་ད་དཔེ་བསམ་ཚུལ་ཚུར་སླེབས་ཡོད་ཟེར་བ། ད་དེ་ཡང་དེ་ད་མདང་དགོང་དུ་ལ་ཡ་ཆེན་དེ་ད་ཨ་རི་ནང་ལ་ཡོད་རྒྱུ་དེ་འདྲས་ཀྱི་ད་གྲོས་ཚོགས་ཀྱི་ད་ཚོགས་མི་ད་ཨ་རི་ནང་ལ་ཆབ་སྲིད་ཚོགས་པ་གཉིས་ཡོད་རེད་བ། ཨ་ནི་ཆབ་སྲིད་ཚོགས་པ་གཉིས་ཆ་གི་དེ་འདྲས་གྲོས་ཚོགས་ཚོགས་མི་གི་ངོས་ནས་ཨ་ནི་ཨ་རི་བདེ་སྲུང་ལས་ཁུངས་ལ་དེ་འདྲས་ཀྱི་གནོན་ཤུགས་ཚུར་སྤྲད་ཀྱི་འདུག་ལ། གནོན་ཤུགས་ག་རེ་སྤྲད་ཀྱི་འདུག་ལབ་ན་ཨ་ནི་F-16་དེ་ད་ཕར་ཡུཀ་རེན་ལ་བཏང་དགོས་རེད་ལབ་ནི་དེ་འདྲས་གང་ལྟར་ད་གནོན་ཤུགས་ཚུར་སྤྲད་ཀྱི་འདུག་ལབ་ནི་དེ་འདྲས་གང་ལྟར་ད་དེ་གནས་ཚུལ་ཚོ་ཞིག་མདང་དགོང་དུ་སླེབས་འགྲོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ཡང་F-16་སྒང་ལ་དེ་འདྲས་ཀྱི་ད་གནས་ཚུལ་འགྲོ་ཅིག་ཡོང་བ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ད་གང་ལྟར་ག་རེ་ཡིན་ན་མིན་དེ་རིང་དེ་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ཡིན་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བཤད་ལབ་ན་ད་དེ་ད་མདང་དགོང་ད་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་དེ་རིང་མི་མེད་གནམ་གྲུ་ཅིག་དང་ཨ་ནི་ད་དེ་རིང་ར་ཤི་ཡའི་དེ་རིང་གི་ད་གང་ལྟར་དམག་གི་གནམ་གྲུ་གཉིས་བར་ལ་དེ་རིང་རྡུང་ཁ་སོགས་ཤོར་རྗེས་ཨ་ནི་ད་ཨ་རི་གི་མི་མེད་གནམ་གྲུ་དེ་ད་མཚོ་ནག་པོ་ནང་ཟག་ཡས་འདྲ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེའི་སྐོར་ལ་དྲ་རྒྱའི་བ་འདྲ་བོ་ཡིན་ན་རེད་དེའི་སྐོར་ལ་དེ་གནས་ཚུལ་ད་དེ་གང་ལྟར་དྲ་རྒྱའི་བ་ད་མདང་དགོང་གི་བརྙན་ཐུང་དེ་ད་212་ཀྱི་ནང་ལ་ཚང་མ་བཤད་ཟིན་རོ། ཁ་ཚ་དེ་312་ཀྱི་ནང་ལ་ཚང་མ་བཤད་ཟིན་རོ་བ། འོ་དེའི་ནང་ལ་ལྟ་ན་ནི་རྦད་དེ་ད་གནས་ཚུལ་གསལ་བ་གསལ་བ་དེ་གོ་ཚར་ཟིན་རོ་བ། ད་ཡིན་ན་ག་ད་དེ་རིང་འདི་ལ་ཡང་དེ་དང་འབྲེལ་བ་ཅིག་དེ་རིང་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་ག་རེ་ཐོན་གྱི་ལབ་ན་ད་དེ་ད་མདང་དགོང་དུ་ག་ད་དཀའ་ངལ་དེ་བྱུང་ཚར་རེད་རྗེས་ད་ག་ད་རྗེས་ལ་ག་ད་དེ་ག་རེ་ཟ་དེ་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཨ་ནི་ལམ་སང་ཕར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤིའུ་ལ་ཁ་པར་བཏང་ཡིན་ལ་བ། ཨ་ནི་ཁ་པར་བཏང་རྗེས་དེའི་དཀའ་ངལ་དེ་སྒང་ལ་དེ་འདྲ་གྲོས་མོལ་ཚུར་བྱས་ཡིན་ན་ཡང་ན་བགྲོ་གླེང་བྱས་རེད་བ། ཨ་ནི་བགྲོ་གླེང་བྱས་པ་ཙམ་མ་ཟད་ཨ་ནི་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ཁ་ཚ་དེ་ལོ་ཡིད་ཨོ་སི་ཊིན་གྱིས་ནི་ཕར་སར་གེ་ཤིའུ་ལ་ཤིའུ་གུ་ལ་སྐད་ཆ་ག་ལབ་ལབ་ན་ཨ་ནི་གང་ལྟར་མ་འོངས་པ་གང་ལྟར་འཛམ་གླིང་རྒྱལ་སྤྱི་གི་མཚོ་ལམ་ཡིན་ན་ཡང་རྒྱལ་སྤྱི་གི་དེ་འགྲོ་ལམ་ག་བ་ཡིན་ན་དེའི་སྒང་ལ་ང་ཚོ་ཨ་རི་གི་གནམ་གྲུ་དེ་གང་ལྟར་ག་དུས་ཡིན་ན་འཕུར་གྱི་རེད་ད་མུ་མཐུད། རེད་བ། ད་གང་ལྟར་ད་སུ་གང་ཞིག་དཀའ་ངལ་དང་སུ་གང་ཞིག་གང་ལྟར་དེ་བཀག་སྡོམ་དང་གང་ལྟར་གནོན་ཤུགས་ག་རེ་སྤྲད་ན་མ་ང་ཚོ་རྟག་པར་འཕུར་གྱི་རེད་ལབ་ནས་དེ་འདྲའི་སྐད་ཆ་ཡང་དེ་མཁྲེགས་པོ་བཟོ་འདྲ་ཞིག་གང་ལྟར་ཕར་ར་ཤི་ཡ་ལ་བཤད་ཡ་ཅིག་ཆགས་ཆགས་རེད་བ། ཨ་ནི་དེ་མཉམ་དུ་ད་རུང་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན་ཨ་ནི་ད་ད་ལན་དེ་འདྲ་ར་ཤི་ཡ་དེ་འདྲ་གི་ད་གནམ་གྲུ་གི་དེ་འདྲ་ད་ཨ་རི་རྡུང་ཡ་དེ་དཔེ་དེ་ནོར་འཁྲུལ་དཔེ་ཚབས་ཆེན་དེ་འདྲ་རེད་ཟེར་བ་དེ་ཚབས་ཆེ་བ་ཞེ་པོ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རིགས་དེ་མ་འོངས་པ་རྩ་བ་ཉིད་ནས་གང་ལྟར་ད་མ་ཤོར་བའི་དེ་འདྲ་གི་གང་ལྟར་ད་ཐབས་ཤེས་འདྲ་བོ་བྱས་ན་ཡག་གི་རེད་དོ། དེ་འདྲའི་གང་ལྟར་སྐད་ཆ་ཅིག་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ཕར་སར་གེ་ཤིའུ་ལ་ཤོ་གུ་ལ་ལབ་ཡིན་ཟེར་གི་ད་གང་ལྟར་ངོ་ཐོག་ད་གསར་འགོད་གསལ་བསྒྲགས་ནང་སྐད་ཆ་འདྲ་བོ་བཤད་ཅིག་ཆགས་ཀྱི་འདུག་གོ། ཨ་ནི་ད་དེའི་མཉམ་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ད་ལྟ་ཨ་རི་གི་བདེ་སྲུང་བཀའ་བློན་ད་ལྟ་ལོ་ཡིད་ཨོ་སི་ཊིན་གྱི་ངོས་ནས་ད་གང་ལྟར་འཛམ་གླིང་རྒྱལ་སྤྱིའི་གི་དེ་འདྲ་མཚོ་ལམ་ཡིན་པའི་ད་ཡིན་པ་ཡིན་ན་གང་ལྟར་ཨ་རི་མ་འོངས་པ་རྟག་པར་འཕུར་གྱི་ཡིན་ལབ་མཁན་དེ་ག་ལ་ཡང་ད་ལྟ་འདི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ད་ལྟ་ལེབ་རོབ་གི་ངོས་ནས་སྐད་ཆ་ཟེར་བ་ག་རེ་བཤད་ལབ་ན་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཨ་རི་གི་དེ་འདྲ་གི་ད་མཚོ་འགྲམ་དུ་ལ་ང་ཚོ་འཕུར་ན་འགྲིག་གི་རེད་དོ། དེ་འདྲའི་ག་ད་ཡང་ལན་ཟེར་རྒྱག་ཡ་ཅིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་མདང་དགོང་དུ་ཡང་དེ་འདྲ་གི་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཡོང་བསྡད་འདུག་གོ། ཨ་ནི་ད་དེ་མཉམ་དུ་ད་ལྟ་ང་ཚོ་ད་དེ་ལྟ་དེ་གི་མདང་དགོང་དུ་ད་ལྟ་ཨ་རི་གི་གནམ་གྲུ་དེ་མར་མཚོ་ནང་ལ་ཟག་ཡ་དང་འབྲེལ་བ་ཅིག་གོ་ལ་ད་གནས་ཚུལ་གལ་ཆེ་བོ་དེ་ག་རེ་གོ་སོང་ལབ་ན་ཨ་ནི་ད་དེ་ཕར་མཚོ་ནང་ལ་ཟག་ཚར་རེད་རྗེས་ལ་ཨ་ནི་ཟག་རྒྱུ་ཡི་ད་ཕར་ང་ཚོ་གནམ་གྲུ་འཐོར་རྒྱུ་གི་ཅ་ལག་ཚོ་ཡོད་རེད་བ། འོ་ད་དེ་ཚོ་ཨ་རི་གིས་ལེན་གི་རེད་ལེན་གི་མ་རེད་ལབ་མཁན་དེ་ག་ད་ང་ཚོ་མི་མང་པོ་ཞིག་གང་ལ་དེ་དོགས་པ་ཡང་དེ་ག་ལ་གང་ལྟར་ད་དྲི་བ་ཚོ་སླེབས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ད་མདང་དགོང་དུ་ད་ལྟ་ཨ་རི་གི་དེ་རེད་ད་བདེ་སྲུང་ལས་ཁུངས་ནས་ལན་ཟེར་བ་ག་རེ་རྒྱག་ལབ་ན་ཨ་ནི་ད་དེའི་ཕལ་ཆེར་ཚུར་ལེན་དེ་ཁག་པོ་ཆགས་ཤག་ལབ་ད། དོ་དོ་བཤད་པ་ན་ཨ་ནི་ད་དེའི་དཔེ་དེ་མཚོ་གི་གཏིང་ལ་དཔེ་གཏིང་རིང་པོ་ཞེ་པོ་ཞིག་ལ་ཟག་པ་དེ་རྗེས་ཨ་ནི་ད་དེ་ཚུར་ཕལ་ཆེར་ཚང་མ་ད་མཁོ་སྒྲུབ་བྱེད་ཐུབ་ཡ་དེ་ཁག་པོ་ཆགས་ཤག་ཟེར་ག་ན་དེ་འདྲའི་སྐད་ད་དོ་དོ་བཤད་པ་འདི་ལེན་གི་མེད་དོ་དོ་དེ་འདྲའི་སྐད་ཆ་ཅིག་བཤད་ཤག་རེད་བ། ཨ་ནི་འདི་བཤད་པ་མཉམ་དུ་ད་དྲི་བ་གཉིས་པ་དེ་ག་ལབ་ན་ཨ་ནི་དེ་གལ་སྲིད་ཨ་རི་གིས་མ་ལེན་པ་ན་ཨ་ནི་ར་ཤི་ཡས་ལེན་ཡ་ཉེན་ཁ་ཡོད་རེད་བ། རེད་བ། ཨ་ནི་ཉེན་ཁ་ཡོད་པ་ཙམ་མ་ཟད་ར་ཤི་ཡའི་ངོས་ནས་འདི་སྐད་ཆ་བཤད་ས་རེད། སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་ལེན་ལ་ད་སྤྱིར་བཏང་དཀའ་ངལ་དང་ཞེ་པོ་ཡོད་རེད་དེ། ཡིན་ནའི་གང་ལྟར་ལེན་གྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་ཏེ་ར་ཤི་ཡས་ལབ་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་དང་འབྲེལ་བ་རྒྱུག་ལ་དེ་འདྲ་ང་ཚོ་ག་རེ་ཟ་དེ་ད་ལྟ་ཨ་རི་གི་བདེ་སྲུང་ལས་ཁུངས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་གལ་སྲིད་དེ་གང་ལྟར་རྒྱལ་ཁབ་སུ་ཞིག་ལེན་ཐབས་ཤེས་བྱས་པ་ཡིན་ན་དེ་ལེན་པའི་རྗེས་ལ་ཨ་ནི་དེ་ནི་ཡང་ཏིག་ཙི་ད་གནས་ཚུལ་གལ་ཆེ་བོ་ཡིན་ན་རེད། ཡང་མིན་དེ་འདྲ་གི་ད་གསང་བའི་དེ་འདྲ་ཚན་རྩལ་རིག་པ་གི་དེ་འདྲ་ཏིག་ཙི་ད་ང་ཚོ་ག་རེ་ད་གནས་ཚུལ་གལ་ཆེ་བོ་དེར་གལ་རག་ཐུབ་ཡོད་དེར་རྩ་བ་ཉིད་ནས་མེད་ལབ་རེད་བ། དེ་རག་མ་ཐུབ་པའི་གང་ལྟར་དེ་འདྲ་གི་ད་ཕའི་གང་ལྟར་ད་ཁ་ལོ་ད་དེ་དཔེ་དེ་ཚང་མ་མེད་པ་འདྲ་བོ་དེ་གང་ལྟར་ཨ་རིའི་ངོས་ནས་ཟེར་ཚར་ཡིན་ཟེར་དེ་འདྲ་གང་ལྟར་ད་སྐད་ཆ་ཟེར་བ་ཞིག་བཤད་ཅིག་ཆགས་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་ཕའི་ཟག་རྒྱུ་དེ་ཨ་ནི་ཨ་རི་གི་ལས་ཡིན་པའི་དེ་འདྲ་གི་གང་ལྟར་ད་ཅིག་ཕའི་གྲ་སྒྲིག་བཟོ་འདྲ་གང་ཡང་མི་འདུག་རེད་བ། ཨ་ནི་ལེན་གྱི་མེད་པ་ན་གང་ལྟར་དེ་གྱིས་ཅིག་ཡང་ཕར་ར་ཤི་ཡ་ལ་གསང་བ་ར་ཞུ་ར་དེ་འདྲ་ཡང་གང་ཡང་མེད་པའི་བཟོ་འདྲ་ཅིག་གང་ལྟར་འགྲེལ་བཤད་ཅིག་བརྒྱབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་གནས་ཚུལ་དེ་འདྲ་ཞིག་ཡོང་དུས་ཨ་ནི་དེ་མཉམ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་དེ་ལེན་ཐབས་ཤེས་བྱེད་ཀྱི་ལབ་འདུག་བ། ད་ཡིན་ན་ལེན་ཐུབ་ཀྱི་ཡོད་དམ་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་དེ་ད་ལྟ་མདང་དགོང་དུ་གནས་ཚུལ་ད་ལྟ་ཨ་རི་དང་ར་ཤི་ཡ་གཉིས་གནམ་གྲུ་བར་གྱི་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་ང་དེ་རེད་ད་ཐད་གཏོང་འགྲོ་བའི་སྐབས་སུ་ད་ལྟ་ང་ཚོ་མི་གཅིག་ང་ལ་དྲི་བ་ག་རེ་སླེབས་སོང་ལབ་ན་ཨ་ནི་ད་ད་ལྟ་མདང་དགོང་དུ་ད་ལྟ་ཨ་རི་གི་གནམ་གྲུ་དེ་ཞེ་དྲག་ཞེ་དྲག་གལ་ཆེ་བོ་འདྲ་དེ་ནས་ཞེ་དྲག་ཞེ་དྲག་དཔེ་དེ་ཁ་ལོ་ད་དེ་འདྲ་གི་དཔེ་དེ་ཡག་པོ་ཞེ་དྲག་ཡིན་ས་མ་རེད། དེ་ལམ་སང་འཐོར་ནས་མར་ཟག་འདུག་དེ་ག་རེ་རེད་ར་དྲི་བ་ཅིག་སླེབས་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གནམ་གྲུ་དེ་ཁྱད་ཆོས་ཀྱི་སྐོར་ལ་ཡང་ངས་ཐུང་ཐུང་ཅིག་མཐའ་མ་དེ་ལ་ཅིག་བཤད་ན་བསམ་འདུག་རེད་བ། ད་དེ་ཡང་དེའི་གནམ་གྲུ་དེ་དཔེ་དེ་ཞེད་སྣང་ཚ་བོ་ཞིག་ཡིན་པ་དེ་ ག་ལ་རྒྱལ་སྤྱི་ཚང་མ་ཁས་ལེན་བྱས་ཆགས་ཡོད་རེད། ད་དེ་དཔེ་བཞག་ན་ཚོ་ཡོད་ལ་རེད་བ། ཨ་ནི་དེ་གི་གནམ་གྲུ་དེ་དང་པོ་དེ་ལ་བར་སྣང་ནང་ལ་ཕར་དེ་ཆུ་ཚོད་14་དེ་ལ་ཕར་ཅིག་བསྡད་ཐུབ་པའི་རེད་བ། ཡང་མིན་ན་ཁ་ཤས་ན་ཆུ་ཚོད་20་དེ་ལ་ཡོད་རེད་བ། ད་ཡིན་ན་ཁ་ཤས་ན་ཆུ་ཚོད་14་དེ་ལ་ག་ད་བར་སྣང་ལ་བསྡད་ཐུབ་ཀྱི་ལབ་མཁན་ཅིག་ལ་བསྡད་འདུག་རེད་བ། ཨ་ནི་དེ་གི་འཕུར་ཚད་དེ་ག་ཚད་ལབ་ན་ཨ་ནི་ཀི་ལོ་ག་ད་དེ་ད་ལྟ་མི་ཊར་15000་དེ་ལ་ད་ཁོས་འཕུར་ཐུབ་ཀྱི་ཡོད་རེད། ད་ད་ལྟ་དེ་གི་ག་ས་དེ་ཨ་རི་གི་མི་མེད་གནམ་གྲུ་དེ་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་དེ་ག་འདྲ་རེད་ཟེར་ན་ཨ་ནི་མཚན་དང་ཉིན་མོ་གཉིས་ཆ་ལ་ཁོ་འགྲོ་ཐུབ་ཀྱི་ཡོད་རེད། ད་འགྲོ་བྱས་ག་ད་ཕྱིན་ན་ལས་ཀ་ཚང་མ་ཅིག་ག་ད་བྱེད་ཐུབ་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ཨ་ནི་དེ་གི་ད་ལྟ་མི་མེད་གནམ་གྲུ་དེ་ཨ་རི་གི་ངོས་ནས་དམག་ས་ནང་ལ་བེད་སྤྱོད་ཡང་བྱེད་ས་རེད། ག་པར་བེད་སྤྱོད་བྱེད་ལབ་ན་སྔོན་མ་ད་ལྟ་2007་དེ་ཚོ་སྐབས་སུ་ད་ཨི་རག་དང་དེ་ཚོ་ག་ད་དམག་ནང་ལ་ག་ད་ག་ལ་གང་འཚམ་བེད་སྤྱོད་ཤུགས་ཆེ་བོ་ཞིག་བྱས་ཡིན་ལ་རེད་བ། ཨ་ནི་དེ་ཙམ་མ་ཟད་སྔོན་མ་ད་ལྟ་ཨ་རི་གི་ངོས་ནས་དེ་ཨི་རན་གྱི་དམག་དཔོན་གལ་ཆེ་བོ་ད་ལྟ་ཇེ་ནེ་རལ་ཟེར་ན་སོ་ལོ་མ་ནི་ལབ་མཁན་དེ་དམག་དཔོན་གལ་ཆེ་བོ་བསད་ཡིན་པ། འོ་དེ་དམག་དཔོན་དེ་ཡང་དེ་གི་ད་ལྟ་མི་མེད་གནམ་གྲུ་དེ་བེད་སྤྱོད་བཏང་བྱས་བསད་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་མི་མེད་གནམ་གྲུ་ཏིག་ཞེད་སྣང་ཚ་བོ་ཞིག་དང་གང་ལྟར་ཏིག་གང་ལྟར་ཏིག་ད་གལ་ཆེ་བོ་ཞིག་མ་ནི་དེ་འདྲ་གི་ཐབས་སྐྱོ་དེ་ད་གལ་མ་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་རིང་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚར། ཨ་ནི་ཚང་མས་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་བྱེད།